ལོ་དེ་ཚང་མ་ཅིག་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ང་ཏོག་ཙམ་ཅིག་ཡང་མི་མང་ལ་ཡ་གོ་རྟོགས་སྤེལ་ཆེད་དུ་རྣམ་པ་ཚོ་ལ་ཨ་ནི་རྣམ་པ་ཚོ་ལ་བཞག་གི་ཡིན་བསམ་ཚུལ་འདི་རེད་བ། རྣམ་པ་ཚོ་ད་ལྟ་བསྟན་འཛིན་ཡེ་ཤེས་ལགས་ཀྱིས་ཨ་ནི་དོན་ཚན་གསུམ་སྒང་ལ་ཨ་ནི་གསལ་བཤད་ཅིག་གནང་བཞག་འདི་གསལ་བཤད་འདི་རྣམ་པ་ཚོ་ཨ་ནི་སོ་སོ་སོ་དཔྱད་པ་བྱས། ཨ་ནི་འདི་རེད་འདུག་རེད་མི་འདུག་རོ། བདེན་པ་རེད་འདུག་བདེན་པ་རེད་མི་འདུག་རོ། འོ་འདི་སྒང་ལ་ཅིག་རྣམ་པ་ཚོ་ཨ་ནི་གསན་རོགས་གནང་ཞུ་ཡ་ཡིན། ད་རེས་འདི་ཐུགས་རྗེ་གནང་། ད་ང་ཚོ་ཆབ་སྲིད་སྒང་ལ་ཏོག་ཙམ་ཅིག་ཡང་ཆབ་སྲིད་སྒང་ལ་ཡང་ང་ཚོ་གནས་སྟངས་འདི་གལ་ཆེན་པོ་ཞེ་པོ་རེད་བ། ཕྱོགས་གཅིག་ནས་ལྟ་བ་ར་ཅིག་ཡིན་ན་ད་རེས་ཁ་སང་ང་ཚོ་བཙན་བྱོལ་གྱི་ཆབ་སྲིད་ད་འདི་བར་ལ་ཟླ་བ་བཞི་རིང་ག་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་འཕྲད་རེད་བ། སྤྱི་འཐུས་ཚོགས་མ་ཐུབ། དཀའ་ངལ་ཤུགས་ཆེན་པོ་ཞེ་པོ་འཕྲད། དེ་འདྲ་བྱས་ང་ཚོ་ནང་ལོགས་ལ་ད་ཕྱི་ལོགས་མི་གཅིག་གིས་ལྟ་བ་ར་ཅིག་ཡིན་ན་ད་ང་ཚོ་ཞུ་བ། ད་ཕྱི་ལོགས་ངོས་ཕྱོགས་ནས་ཅིག་ལྟ་བ་ར་ཅིག་ཡིན་ན་ང་ཚོ་ནང་ལོགས་ལ་ནང་འཁྲུག་ཞེ་པོ་བརྒྱབ་པ་ནས་རེད་བ། ཨ་ནི་འཛམ་བུ་གླིང་གི་སྡིངས་ཆ་ཐོག་ལ་ང་ཚོའི་བོད་པའི་གི་ཨ་ནི་གནད་དོན་འདི་ག་ཚོད་གྱོང་ཕོག་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་སྐོར་ལ་ཏོག་ཙམ་ཅིག་དོ་སྣང་བྱེད་ན་བསམ་བསམ་འདྲ་བོ་ཅིག་བྱུང་སོང་རེད་བ་ཡ། གང་ཡིན་ཟེར་ན་ད་ལྟ་འཛམ་བུ་གླིང་གང་ཟག་རྒྱ་མི་ལ་ད་ཅིག་གནོན་ཤུགས་ཤུགས་ཆེན་པོ་སྤྲད་བསྡད་ཡ་ཅིག་དང་རྒྱ་མི་ལ་ཅིག་ཚོང་འབྲེལ་བྱེད་ཡ་དང་དེ་འདྲ་ལ་ཅིག་གནོད་སྐྱོན་སྤྲད་བསྡད་ཡ་དང་ཤུགས་རྐྱེན་སྤྲད་བསྡད་ཡ་དང་དེ་འདྲའི་གི་དུས་ཚོད་ཅིག་ག་ལ་རེད་བ། ཨ་ནི་ད་རིང་ཁ་སང་སྔོན་མ་ཡིན་ན་ང་ཚོ་བོད་པའི་གི་གནད་དོན་དེ་དང་ཤོས་ཐོན་ཡོང་གི་རེད། འཛམ་བུ་གླིང་གི་སྤྱི་བཏང་གི་སྡིངས་ཆ་ག་བ་ལ་བཤད་པ་ར་བྱས་ན་བོད་པའི་གནད་དོན་དེ་དང་ཤོས་འདྲ་བོ་ཅིག་ཐོན་ཡོང་གི་རེད། ད་ད་རིང་ཁ་སང་ག་རེ་ཐོན་གི་འདུག་ཧོང་ཀོང་། ཨ་ནི་ཡུ་གུར་རེད་བ། ཨིསྟ་ཏུར་ཀི་སི་ཐན་ལབ་ཀྱི་རེད་བ། འོ་འདི་ཚོ་དང་ཨ་ནི་ཅིག་མོང་གོ་ལི་ཡ་ལབ་ཡ་འདྲ་བོ་དང་འདི་ཚོའི་གི་གནད་དོན་དེ་ཤུགས་ཆེ་ཆེ་ཡ་བྱས། ཨ་ནི་བོད་པའི་གནད་དོན་དེ་ཕལ་ཆེར་ཕལ་ཆེར་ཨ་ནི་མིང་དེ་སླེབས་ཀྱི་མི་འདུག་བ། འདི་ཡིན་དུས་ཙམ་པ་ལ་འདི་ང་ཚོ་ད་ལྟ་བཙན་བྱོལ་གྱི་ཨ་ནི་ག་ལབ་དགོས་རེད། ཟླ་བ་བཞི་ལྔ་ཅིག་གི་རིང་ག་ལ་ཨ་ནི་ང་ཚོ་ནང་ལོགས་ལ་ད་ཕར་ཚུར་ནང་འཁྲུག་བརྒྱབ་བསྡད་ཡ་འདི་གི་ཨ་ནི་རྐྱེན་བྱས་ནས་འདི་འགན་ཚང་མས་ཀྱི་འཁྱེར་དགོས་བྱེད་ཀྱི་རེད་བསམ་གྱི་འདུག་རོ་ཡ། འདི་ང་ཚོ་ནང་ལོགས་ལ་ད་ལྟ་རྙོག་དྲ་སླེབས་ཨ་ནི་འོས་བསྡུ་སྐབས་ནས་བྱས་ནས་མར་རྙོག་དྲ་སླེབས་བསྡད་རྒྱུ་རོ། འདི་ཚོ་ཚང་མ་ཨ་ནི་ང་ཚོ་གི་དོ་སྣང་འདི་ནང་ལོགས་ལ་ནང་འཁྲུག་རྒྱག་ཡ་ལ་དོ་སྣང་ཆེ་སྤྲད། ཨ་ནི་མི་མང་གི་དོ་སྣང་འདི་ནང་འཁྲུག་རྒྱག་ཡ་ལ་དོ་སྣང་ཆེ་སྤྲད། ཨ་ནི་སྒང་ལ་ད་འགན་ཡོད་པའི་མི་སྣ་འདི་ཚོས་ཨ་ནི་འདི་ལ་ཡ་ཅིག་དོ་སྣང་ཆེ་རུ་སྤྲད་ནས་ང་ཚོའི་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བོད་ལབ་ཡ་མིང་དེ་ཕལ་ཆེར་ཡལ་འགྲོ་རྒྱུ་འདྲ་བོ་ཅིག་སུབ་འགྲོ་རྒྱུ་འདྲ་བོ་ཅིག་འོ་དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཅིག་མཐོང་སོང་རེད་བ་ཡ། མིག་གིས་མཐོང་སོང་། ད་འདི་ང་ཚོ་མཐོང་ཡ་ཡོད་རྒྱུ་གི་ཅ་ལག་རེད་བ། ངེད་ཀྱིས་མིན་པ་ཅིག་བཤད་ཀྱི་མེད། ད་མཐོང་ཡ་ཡོད་རྒྱུ་གི་ཅ་ལག་རེད། འདི་ཡིན་དུས་ཙམ་པ་ལ་ད་ང་ཚོ་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་རེད་བ། སྔོན་མ་ནས་ལབ་ཀྱི་ཡོད་བ། དཀའ་ངལ་ཞེ་དྲག་ཡོང་གི་མ་རེད། གོང་ས་མཆོག་ཞལ་བཞུགས་པའི་སྐབས་ལ་ང་ཚོ་བོད་པ་ཚོ་ད་དངོས་གནས་ཁོ་རང་ག་ལབ་དགོས་རེད། དཀའ་ངལ་ཡོང་གི་མ་རེད། གལ་སྲིད་གོང་ས་མཆོག་མེད་པ་ར་ཅིག་ཡིན་ན་ང་ཚོ་ཨ་ནི་བྱི་ཕྲུག་ཐང་ལ་ལྷག་རྒྱུ་འདྲ་བོ་ང་ཚོ་ལྷག་ཡས་ཀྱི་ཉེན་ཁ་ཤུགས་ཆེན་པོ་ཞེ་པོ་ཡོད་རེད། ཅེས་ང་ཚོ་ནམ་རྒྱུན་བོད་པ་ཚང་མས་ཀྱི་བཤད་བསྡད་ཀྱི་ཡོད་རེད་བ། འདི་འདྲ་བོ་འདྲ་བོ་རེད། ད་ད་ལྟ་གོང་ས་མཆོག་ཡོད་ཙང་ཨ་ནི་དཀའ་ངལ་འདི་སེལ་ཐུབ་པ་རེད་བ། ང་ཚོ་ཚང་མ་ཅིག་སྤྱི་འཐུས་ནང་ལོགས་ལ་ཨ་ནི་ཚགས་ཚུད་པོ་ཡོང་ཡ་དང་དེ་ཚོ་ཚང་མ་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་ད་བྱུང་རྒྱུ་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ད་མ་འོངས་པ་ལ་རེད་བ། དེ་འདྲས་མ་ཡོང་ཡ་གི་ཨ་ནི་འཆར་གཞི་ཅིག་དང་དེ་ཚོ་ཅིག་ང་ཚོ་ཚང་མ་ད་ད་ལྟ་ནས་སྟོན་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རེད་བ། འདི་ཕྱོགས་གཅིག་རེད། ཨ་ནི་སྤྱི་བཏང་གི་ད་ཆབ་སྲིད་སྒང་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན་རེད། ད་ཆབ་སྲིད་སྒང་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན་ངས་ཁ་ཐུག་ཁ་ཐུག་སྐད་ཆ་ཚང་མ་དྲང་པོ་ལབ། ང་རང་ངོས་ཕྱོགས་ནས་ག་རེ་བསམ་པ་དེ་སྐད་ཆ་མ་གསུངས་ན་ཁ་ཐུག་བཤད་ཀྱི་ཡོད་རེད་བ། ཨ་ནི་ཁ་སང་ཡང་ག་ལབ་དགོས་རེད། སྤྱི་འཐུས་ནང་ལོགས་ལ་ད་ཡ་སྤྱི་འཐུས་ཚོ་ཡར་བཞེངས་ནས་ཕེབས་དགོས་ཡ་འདྲ་བོ་ཅིག་དང་། ཨ་ནི་མོས་མཐུན་མ་བྱེད་ཡ་ཅིག་དང་། ད་ད་ལྟ་བར་དུ་བཀའ་བློན་གསུམ་མ་གཏོགས་བསྐོས་མ་ཐུབ་ཡ་ཅིག་དང་། ཨ་ནི་དེ་འདྲའི་གི་དཀའ་ངལ་ཅིག་འཕྲད་ཡོད་རེད་བ། ད་འདི་སྤྱི་བཏང་གི་ང་རང་ད་མི་མང་པོ་ཅིག་མཉམ་དུ་ལ་སྐད་ཆ་བཤད། ནམ་རྒྱུན་སྤྱི་བཏང་གི་འདི་འགྲོ་སྟངས་འདི་ག་འདྲ་རེད་དོ། འདི་ངེད་ཀྱིས་ཡག་པོ་ཞིབ་ཚགས་པོ་སྒང་ལ་ལྟ་གི་ཡོད་རེད་བ་ཡ། ལྟ་གི་ཡོད། ཨ་ནི་འདི་གི་རྒྱབ་ལོགས་ལ་གནད་དོན་ག་རེ་ཡོད་ན། བཟང་ཕྱོགས་ངོས་ཕྱོགས་ནས་ག་རེ་དོ། ངན་ཕྱོགས་ངོས་ཕྱོགས་ནས་ག་རེ་དོ། འདི་ཚང་མ་ངེད་ཀྱིས་ཡང་བསྐྱར་ཡང་སེ་ཡང་སེ་ལྟ་གི་ཡོད་རེད་བ། འདི་ལྟ་དུས་ཙམ་པ་ལ་ད་རིང་འདི་ལ་དོ་སྣང་ཤུགས་ཆེན་པོ་ཅིག་ག་རེ་བྱུང་སོང་ལབ་ན། ང་རང་གིས་ད་ཞིབ་འཇུག་བྱས་བཞག་རྒྱུ། ང་རང་གིས་མཐོང་རྒྱུ། ང་རང་གི་ཅིག་འཚོ་བ་ནང་ལོགས་ལ་ངེད་ཀྱིས་ད་ང་རང་རང་གི་བསམ་ཚུལ་ཡིན་ད་རེད་བ། འདི་བསམ་ཚུལ་འདི་ཁྱེད་རང་ཚོ་ལ་ཞིབ་འཇུག་ཅིག་བྱས་ནས་ཏག་ཏག་ཅིག་བསྡད་ཀྱི་འདུག་གས་མི་འདུག་གས་ལྟ་རོགས་བྱེད་རེད་བ། ད་རིང་འདི་ལ་ཆབ་སྲིད་ དངོས་གནས་ཁོ་རང་རྡ་རམ་ས་ལ་གི་ད་སྲིད་སྐྱོང་སྤེན་པ་ཚེ་རིང་གི་ཨ་ནི་ཆབ་སྲིད་ངན་པ་ཞེ་པོ་ཅིག་རྩེ་ཤག་བསམ་བསམ་འདྲ་བོ་ཅིག་གི་ཚོར་བ་སླེབས་ཁ་སང་མང་པོ་ཅིག་ཨ་ནི་འདི་ཚོར་བ་དེ་ག་འདྲས་སླེབས་སོང་ལབ་ན། སྲིད་སྐྱོང་གི་ཆབ་སྲིད་རྩེ་རྒྱུ་དེ་ག་འདྲས་འདྲ་བོ་ཅིག་མཐོང་སོང་ལབ་ན། སྲིད་སྐྱོང་སྤེན་པ་ཚེ་རིང་གི་ཆབ་སྲིད་རྩེ་རྒྱུ་དེ་ག་འདྲས་འདྲ་བོ་ཅིག་མཐོང་སོང་ལབ་ན། ཨ་ནི་ད་ལྟ་གང་ཟག་ལུང་རིགས་ལགས་རེད་བ། ཨ་ནི་བཀའ་བློན་ལ་འདེམས་ཐོན་བྱུང་མ་ཐུབ་ཡ་དང་། ཨ་ནི་དེ་ནང་བཞིན་གྱི་ད་ལྟ་གང་ཟག་གཞན་པ་དེ་མིང་། ཁོ་རང་གཉིས་བཀའ་བློན་ལ་འདེམས་ཐོན་བྱུང་མ་ཐུབ་པ་དང་། ཟླ་བ་ཕུན་སྐྱིད་འདི་གི་བར་ལ་མིང་སྒང་ལ་ཡར་བཞག་རོགས་གྱིས་ལབ་ཡ་དང་གཅིག་ཡོད་རེད་བ། ད་ཟླ་བ་ཕུན་སྐྱིད་འདི་ཕལ་ཆེར་སྤྱི་འཐུས་ཚང་མ་གིས་ངས་ཨེ་འདྲས་ལྟ་དུས་ཙམ་པ་ལ། ངེད་ཀྱི་གདེང་ཚོད་ཅིག་རྒྱབ་དུས་ཙམ་པ་ལ། ཟླ་བ་ཕུན་སྐྱིད་བཀའ་བློན་གྱི་གྲས་ལ་ཡར་བཏང་ཡ་གི་འཆར་གཞི་ཡོད་ས་རེད། སྤྱི་འཐུས་ཚང་མ་གིས་རེད་བ་ཡ། ཕར་ལྟ་ཡོང་དུས་ཙམ་པ་ལ། ཨ་ནི་མིང་འདི་སྒང་ལ་བ་འདི་སྒང་ལ་བཞག་རོགས་གྱིས། སྒང་འདི་བ་ལ་བཞག་རོགས་གྱིས་ལབ་དུས་ཙམ་པ་ལ། ཨ་ནི་སྲིད་སྐྱོང་གིས་ད་འདི་བཞག་གི་མེད་ལབ་ནས་ནན་པོ་བྱས་ནས་བཀག་བཞག་ཡ་དེ། ད་འདི་རྒྱབ་ལོགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་གི་ད་ཤུགས་རྐྱེན་གྱི་བར་ལ་རོ། གཞུང་ཞབས་པ་ཟུར་པ་དང་ཨ་ནི་འདི་ཚོའི་གི་ཤུགས་རྐྱེན་གྱི་བར་ལ། ཨ་ནི་ད་ལྟ་ལུང་རིགས་ལགས་རོ། བཀའ་བློན་ལ་འདེམས་ཐོན་བྱུང་དགོས་པ་དང་། མིང་ནང་ལོགས་ལ་སླེབས་ཡ་དང་། ལུང་རིགས་ལགས་དང་ཨ་ནི་གང་ཟག་གཞན་པ་དེ་མིང་དེ་བརྗེད་སོང་ད། ཁོ་རང་གཉིས་བཀའ་བློན་གྱི་མིང་ནང་ལོགས་ལ་ཡར་སླེབས་ཡ་དེ། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ད་ཤུགས་རྐྱེན་སྤྲད་རྒྱུ་རེད་ཤག་གཞུང་ཞབས་པ་ཟུར་པ་དང་འདི་ཚོས་ཀྱི་ད་ཤུགས་རྐྱེན་སྤྲད་རྒྱུ་རེད་ཤག་རེད་བ། ཨ་ནི་ཁོ་རང་གི་མིང་དེ་ནོ་མི་ནེ་ཤན་ནང་ལོགས་ལ་ཡར་སླེབས་ཡ་འདི་ཚོ་རེད་བ། འདི་100%ནས་ཤུགས་རྐྱེན་སྤྲད་རྒྱུ་རེད་ཤག་ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཆབ་སྲིད་ག་རེ་རྩེ་ཤག་ལབ་ན། སྲིད་སྐྱོང་སྤེན་པ་ཚེ་རིང་གི་འདོད་པ་ཡོད་རེད་པས་ལབ་ན་ཕལ་ཆེར་མེད་པ་འདྲ་བོ་ཅིག་རེད་ཤག་གལ་སྲིད་སྲིད་སྐྱོང་སྤེན་པ་ཚེ་རིང་གི་འདོད་པ་ཡོད་པ་ར་ཅིག་ཡིན་ན། ཨ་ནི་ལུང་རིགས་ལགས་དང་ཁོང་ཚོ་ལ་18མ་གཏོགས་རག་མི་འདུག་བ། 18རོ། འདི་ལབ་དུས་ཙམ་པ་ལ། འོས་ཤོག་18མ་གཏོགས་རག་ཡོད་མ་རེད་རོ། འོས་ཤོག་18མ་གཏོགས་མ་རག་ཙང་ཨ་ནི་ཡར་ཚུད་ཡོད་མ་རེད་བ། འདི་མ་ཚུད་ཡ་དེ་རྒྱུ་མཚན་ག་རེ་རེད་ཤག་ལབ་ན། འོས་ཤོག་18ལབ་ན་ང་ཚོ་གྲངས་ཀ་བརྩིས་རོགས། སྤྱི་འཐུས་45རེད་བ། རེད་བ། ཁོང་ཚོ་གི་རྒྱབ་སྐྱོར་བྱེད་དེ་ངའི་སྤྱི་འཐུས་ག་ཚོད་ཡོད་རེད། ཁོ་རང་ཚོ་གི་འོས་ཤོག་བླུགས་མི་འདུག་བ། དོན་དག་རྡོག་རྡོག་བཤད་ན། ཁོ་རང་ཚོ་གི་འོས་ཤོག་འདི་བླུགས་ཡོད་མ་རེད་ད། རེད་བ། འདི་མེད་དུས་ཙམ་པ་འདི་གི་རྒྱབ་ལོགས་ལ་ཆབ་སྲིད་རྩེ་ཡ་འདི་ཨ་ནི་སྲིད་སྐྱོང་གི་ད་རིང་འདི་ལ་ཆབ་སྲིད་རྩེ་ཤག་བྱས་ནས། འདི་གསལ་པོ་རེད་ཤག་སྲིད་སྐྱོང་གི་འདོད་པ་མི་འདུག་རེད་བ། ལུང་རིགས་ལགས་དང་ཁོང་ཚོ་ཡར་སླེབས་ཡ་ལ། ད་འདི་ངས་དཀྲུག་ཤིང་རྒྱག་པ་དང་འདི་འདྲ་མིན་ད། ཁྱེད་རང་ཚོ་བསམ་བློ་བཏང་ད། རེད་བ། ཁོ་རང་ཚོ་གི་ཨ་ནི་རྒྱབ་སྐྱོར་བྱེད་དེ་ངས་རེད་བ། ཁོ་རང་ཚོ་གི་རྒྱབ་སྐྱོར་བྱེད་དེ་ངས། འདི་ཚོ་ཚང་མས་ཀྱི་འོས་ཤོག་བླུགས་མི་འདུག་བ། རེད་བ། འདི་ལབ་དུས་ཙམ་པ་ལ། མི་18ཀྱི་འོས་ཤོག་མ་གཏོགས་རག་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཞིག་རེད་ཤག་རེད་བ་ཡ། འདིའི་རྒྱབ་ལོགས་ལ་100%ནས་100། ཁོ་རང་ཚོ་མི་ཚང་མས་བླུགས་ཡོད་ན་འོས་ཤོག་འདི་གྲངས་ཀ་འདི་18ལས་མང་ང་འགྲོ་གི་རེད་བ། རེད་བ་ཡ། ནམ་རྒྱུན་རྒྱབ་སྐྱོར་བྱེད་དེ་ངས། འདི་བྱེད་དུས་ཙམ་པ་དེ་ལ་རྩེད་མོ་རྩེ་ཤག་བྱས། ཆབ་སྲིད་རྩེ་ཤག་བྱས། འོ་འདི་གསལ་པོ་རེད་ཤག་ཨ་ནི་འདི་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་རྫུན་མ་རྐྱང་རྐྱང་བཤད་དེ་ས། རྫུན་མ་ག་རེ་བཤད་རེད། ད་ངེད་ཀྱིས་རྫུན་མ་བཤད་རྒྱུ་དེ་ལ་ང་ལ་རྫུན་མ་བཤད་རེད་ད་དངོས་གནས་བཤད་རེད་འདི་མ་ལབ་རོགས་བྱེད་རོགས། ངེད་ཀྱིས་བསམ་ཚུལ་བཤད་ཀྱི་ཡོད་རོགས། བསམ་ཚུལ་ག་རེ་ཡིན་ན་ཡོང་ཆོག་རོགས། ད་ཁྱེད་རང་གིས་ང་ཁ་བཙུམ་ལབ་ན་ངས་དུས་ནམ་ཡང་ཁ་བཙུམ་གི་མ་རེད་རོགས་ཡ། ཁོ་རང་གིས་རྫུན་མ་བཤད་དེ་ལ། ད་ཁྱེད་རང་ཚོ་གི་ཚིག་བྲིས་དེ་ཡ་དེ་ཚོ་ཚང་མ་རོགས་ངེད་ཀྱིས་ཧ་གོ་གི་ཡོད། ཁྱེད་རང་ཚོ་མིག་བཙུམ་ནས་འགྲོ་དེ་ངེད་ཡིན་པ་ཧ་གོ་གི་ཡོད། མི་སྨྲ་ཤེས་དོན་གོ་མི་མཚན་ཉིད་ཚང་མེད་པ་དེ་ངས་ཧ་གོ་གི་ཡོད་རོགས། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་ཁ་ནས་ག་རེ་བཤད་པ་ར་ཅིག་ཡིན་ན་ཁྱེད་ཚོ་གཅིག་ཨུ་རྒྱན་སྟོབས་རྒྱལ་དང་གཅིག་མང་པོ་ཅིག་ལབ་ཀྱི་འདུག་གལ་སྲིད་ཁྱེད་རང་ཚོ་ལ་འདི་ག་ཟིག་གི་ད་ཅིག་དངོས་གནས་ཁོ་རང་ཨུ་རྒྱན་སྟོབས་རྒྱལ་དང་དེ་འདྲ་ལ་དཀའ་ངལ་ཡོད་པ་ར་ཅིག་ཡིན་ན་ངས་ལབ་སོང་ཁ་སང་ཉི་མ་ནས་བི་རི་ལ་རྒྱུགས། ཨུ་རྒྱན་སྟོབས་རྒྱལ་བསྡད་ས་བི་རི་རེད། ཐག་རིང་པོ་གང་ཡོད་མ་རེད། རྒྱུགས་དང་། གླེང་མཁན་སུ་གཅིག་མི་འདུག་བ། འགྲོ་མཁན་སུ་གཅིག་མི་འདུག་བ། འགྲོ་ནས་ཅིག་སྟོན་དང་པར་ཅིག་བརྒྱབ་ནས་ཨ་ནི་ད་ང་འགྲོ་ཡིན་ལབ་ཡ་ཅིག་རོ། ཁྱེད་རང་ཚོ་དེ་འདྲ་མེད་པ་ཡིན་ན་རོ། ཨུ་རྒྱན་སྟོབས་རྒྱལ་དེ་ཆབ་སྲིད་ཀྱི་ཨུ་རྒྱན་སྟོབས་རྒྱལ་མིང་འདི་ཨ་ནི་ཆབ་སྲིད་ཀྱི་བེད་སྤྱོད་བྱས་ནས་ཁྱེད་རང་ཚོ་གི་ཨ་ནི་ཅིག་མདོ་སྟོད་ཀྱི་མི་སྣ་གལ་ཆེ་ཡ་དེ་ཚོ་ལ་ཨ་ནི་ཅིག་མར་མནན་ཡ་གི་འཆར་གཞི་རང་བཏོན་ནས་ཁྱེད་རང་ཚོ་ཆབ་སྲིད་ལ་བརྩི་གི་འདུག་རོ། ཁྱེད་རང་ཚོ་སྐུ་མདུན་ལ་དད་པ་ཡོད་ལབ་ནས་ཁྱེད་རང་ཚོ་གི་འདི་བྱེད་རྒྱུ་དེ་ངས་ཡིད་ཆེས་རྩ་བ་ཉིད་ནས་བྱེད་ཀྱི་མེད། སྐུ་མདུན་ལ་དད་པ་ཡོད་ལབ་ནས་ཁྱེད་རང་ཚོ་གི་ཨ་ནི་ཅིག་ཁ་བཏང་བྱེད་ཡ་དང་དེ་ཚོའི་རིགས་དེ་ལ་ངས་ཡིད་ཆེས་རྩ་བ་ཉིད་ནས་བྱེད་ཀྱི་མེད། འདི་རྩ་བ་ཉིད་ནས་བྱེད་ཀྱི་མེད་པའི་རྒྱུ་མཚན་ག་རེ་ཡིན་ལབ་ནས་བཤད་པ་ར་ཅིག་ཡིན་ན་ར་ད་རྒྱུ་མཚན་ག་རེ་ཡིན། སྲིད་སྐྱོང་བློ་བཟང་སེང་གེ་ལ་རོ། སྲིད་སྐྱོང་རྙིང་པ་རོ། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་རྒྱལ་བ་རིན་པོ་ཆེ་གིས་ཐུགས་བརྩེ་བ་ཆེན་པོས་དེ་འདྲའི་སྒང་ནས་གཟིགས་ཀྱི་འདུག་རོ། དངོས་གནས་ཁོ་རང་སྲིད་སྐྱོང་བློ་བཟང་སེང་གེ་ལ་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཁོ་རང་ཡིད་ཆེས་ཡ་ཅིག་དང་འཛམ་བུ་གླིང་གི་སྡིངས་ཆ་ག་བ་ལ་ཡིན་ན་ད་ཁོ་ཡིན་ད། རོ། ཁོ་དངོས་གནས་ང་ཚོ་གི་ད་ཆབ་སྲིད་ཀྱི་དཔོན་པོ་ཁོ་ཡིན་ད། རེད་བ། ཁོང་ད་བོད་མི་མང་ལ་མར་རྒྱག་དུས་ཙམ་པ་ལ་སྲིད་སྐྱོང་གིས་ཡག་པོ་བྱེད་ཀྱི་འདུག་སྲིད་སྐྱོང་གི་འདོད་པ་ཁེངས་པ་འདུག་གོང་ས་མཆོག་གི་བཀའ་སློབ་རིམ་པས་བྱས་ནས་ང་ཚོ་གཟིགས་ཡས་ཡོད་རེད་བ། རེད་བ། ད་ལྟ་ཁྱེད་རང་ཚོ་ཞར་མེད་ན། འོན་པ་མེད་ན། གོང་ས་མཆོག་ལ་དད་པ་ཡོད་ན། གོང་ས་མཆོག་གི་བཀའ་བརྩི་གི་ཡོད་ན། ཨ་ནི་ཁྱེད་རང་ཚོ་གིས་ད་སྲིད་སྐྱོང་བློ་བཟང་སེང་གེ་ལབ་ན་བདུད་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་དང་། སྲིད་སྐྱོང་བློ་བཟང་སེང་གེ་ལབ་དུས་ཙམ་པ་ལ་པད་ཁོ་རང་ཨ་ནི་ཅིག་མ་བིན་ཡིན་པ་དང་། ཀ་རབ་ཊི་ཡིན་པ་དང་། ཁྲམ་པ་ཡིན་པ་དང་། དེ་འདྲའི་རྐྱང་རྐྱང་བཤད་ནས། ཨ་ནི་འོང་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཁྱོད་ཚོ་གི་དད་པ་འདི་ག་པར་འགྲོ་སོང་། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཤར་བསྐྱོད་བྱེད་ཀྱི་ཡོད་ན། རེད་བ། ཁྱེད་རང་ཚོ་སྲིད་སྐྱོང་བློ་བཟང་སེང་གེ་ལ་དེ་འདྲའི་སྡུག་ཅག་ལབ་དགོས་ཡ་ཅིག་དང་། སྲིད་སྐྱོང་བློ་བཟང་སེང་གེ་ཁྱེད་རང་ཚོ་ལྟ་ངན་ཁྱེད་རང་ཚོ་ཡིན་ད། སྲིད་སྐྱོང་བློ་བཟང་སེང་གེ་ལ་མ་དགའ་མཁན་ཚོ། རེད་བ། སྲིད་སྐྱོང་བློ་བཟང་སེང་གེ་གི་བྱས་རྗེས་བཞག་བཞག་རྒྱུ་དེ་ཚོ་ལ་མི་འདུག་ཡོད་སྐྱོ་ལ་མི་འདུག་རེད་བ། འོ་དེ་འདྲའི་ཨ་ནི་ཅིག་ག་ལབ་དགོས་རེད། མ་བིན་རྐྱང་རྐྱང་བཤད་ནས་ཁྱེད་རང་ཚོ་གི་འདི་ག་ལ་རེད་བ། ཁྲམ་པ་བཤད་ནས་བོད་མི་མང་གི་སེམས་པ་ནང་ལོགས་ལ་རྨ་ཁ་བཟོ་ཡ། ང་འདྲ་བོ་ཅིག་ཡིན་ན་དངོས་གནས་ཁོ་རང་མི་གཅིག་གི་མི་ཚེ་ནང་ལོགས་ལ་ངས་ཚང་མ་འགྲིག་གི་ཡོད་རེད་ལབ་ཀྱི་མེད། དུས་ནམ་ཡང་ལབ་ཀྱི་མེད། མི་གཅིག་ཡིན་ན་ནོར་འཁྲུལ་100%ཡོང་གི་རེད། རེད་བ། ནོར་འཁྲུལ་ཆེ་ཆུང་ལ་དཔག་པའི་100%ཡོང་གི་རེད། ཡིན་ནའི་ནོར་འཁྲུལ་ཡོད་མ་རེད་ལབ་ཀྱི་མེད་ད། ནོར་འཁྲུལ་ཡོད་སྲིད། རེད་བ། ཡིན་ནའི་བྱས་རྗེས་ལ་ལྟ་ན་ནོར་འཁྲུལ་དེ་གང་སྐུ་ཅིག་མ་རེད། ནོར་འཁྲུལ་ཆུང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 ་ཤོར་སྐྱོར་དེ་ཚོ་སྤྱི་བཏང་གི་མི་ཚང་མ་གི་སྐྱེས་ཚར་བའི་རྗེས་ལ་ནོར་འཁྲུལ་རེད། རེད་བ། སྐྱེས་ཚར་བའི་རྗེས་ལ་དང་ཤོས་དེ་ནོར་འཁྲུལ་རེད། རེད་བ། དཀའ་ངལ་ཚང་མ་དེ་ནས་འགོ་བཙུགས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ངེད་ཀྱི་གཞན་པ་དཔེ་མང་པོ་ཡོད། དཔེ་མང་པོ་བཞག་ཡ་ཡོད་ད། རེད་བ། དཔེ་དེ་ཚོ་ཚང་མ་ངས་བཞག་གི་མེད། ཁྱེད་རང་ཚོ། རེད་བ། རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་བཀའ་བརྩི་གི་ཡོད་ན། རྒྱལ་བ་རིན་པོ་ཆེ་ལ་དེ་འདྲ་གི་དངོས་གནས་ཁོ་རང་བློ་ཉེ་བོ་བྱེད་ད། དངོས་གནས་ཁོ་རང་བཀའ་གསུང་ཅི་སྒྲུབ་བྱེད་མཁན་གྱི་མི་ཅིག་ཡིན་ན། སྲིད་སྐྱོང་བློ་བཟང་སེང་གེ་ལ་དེ་འདྲའི་གི་སྡུག་ཅག་ལབ་ནས། རེད་བ། ང་ཚོ་བོད་པའི་གི་སྲིད་སྐྱོང་ཅིག་རེད་བ། ཁྱོད་རང་ཚོ་ང་ལ་དྲི་བ་བཏང་གི་འདུག་བ། སྤེན་པ་ཚེ་རིང་ལ་ཁྱོད་རང་ཚོ་གི་གུས་ཞབས་མི་འདུག་གུས་ཞབས་མི་འདུག་གུས་ཞབས་མི་འདུག་མང་པོ་ལབ་ཀྱི་འདུག་བ། ངས་ཁྱེད་རང་ཚོ་ལ་ཏོག་ཙམ་ཅིག་ཁྱོད་རང་ཚོ་གི་ལོ་10ཡི་རིང་ག་ལ་བྱས་བཞག་རྒྱུ་དེ། རེད་བ། ལོ་10གི་རིང་ག་ལ་སྲིད་སྐྱོང་གི་བྱས་བཞག་རྒྱུ་ཚང་མ་ལ་རྐང་རྗེས་ལག་བསུབ་ཀྱི་ལས་ཀ་བྱེད་དེ་ངས་ཁྱོད་ཚོ། རེད་བ། ཁྱེད་རང་ཚོ་ལ་ངས་ཁྱེད་རང་ཚོ་གི་སྤྱོད་པ་དེ་ངས་ཁྱེད་རང་ཚོ་ལ་ཏོག་ཙམ་ཅིག་སྟོན་ཡིན། ངེད་ཅག་གཉིས་ཀྱི་སྲིད་སྐྱོང་ལ་ཏོག་ཙམ་ཅིག་དམའ་འབེབས་བྱེད་ཡ་འདྲ་བོ་ཅིག་དང་། སྲིད་སྐྱོང་གི་ངས་དམའ་འབེབས་བྱེད་ཡ་དེ་ཅིག་ང་རང་གི་སེམས་པ་ནང་ལོགས་ལ་དོགས་པ་རྣམ་རྟོག་ཅིག་གིས་དམའ་འབེབས་བྱེད་ཀྱི་མེད་ད། མིག་མཐོང་ལག་ཟིན། ལག་པ་ལ་ག་རེ་མཐོང་ཡ་ཡོད་རྒྱུ། སྲིད་སྐྱོང་ཁོ་རང་གི་ནོར་འཁྲུལ་ཁས་ལེན་རྒྱུ། འདི་ཚོ་ལ་ནོར་འཁྲུལ་འདུག་ལབ་ནས། ནོར་འཁྲུལ་ཁས་མ་ལེན་སྔོན་ལ་ངས་ནོར་འཁྲུལ་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྤུ་གུ་འདི་ཚོ་ལ་སློབ་ཡོན་སྤྲད་ཡ་དང་འདི་ཚོ་ལ་ཅིག་མི་འདུག་སྲིད་སྐྱོང་གི་སློབ་ཡོན་སྤྲད་ཡ་དང་འདི་ཚོ་ལ་དཀའ་ངལ་འདུག་ལབ་ནས་ངེད་ཀྱི་རེད་བ། ག་དུས་ཡིན་ན། ཤེས་ཡིན། ངས་བཤད་རྒྱུ་དེ་ལ་ནོར་འཁྲུལ་ག་བ་འདུག་རེད་བ། སྲིད་སྐྱོང་གི་27000་ཅིག་རེད་བ། གྲ་སྒྲིག་བྱེད་ཐུབ་ཀྱི་མི་འདུག་རེད་བ། 26000་ཅིག་གྲ་སྒྲིག་བྱེད་ཐུབ་ཀྱི་མི་འདུག་དེ་འདྲ་ཡིན་ན་ད་ཡུ་ཊུབ་པར་དེ་ཚོ་འབུམ་30 40 འབུམ་70 80་དེ་འདྲ་ཨ་ནི་ཞལ་འདེབས་སློང་ནས་ལེན་ཐུབ་ཀྱི་འདུག་ང་ཚོ་གི་བོད་པའི་སྲིད་སྐྱོང་དེ་དེ་ག་ཟིག་གི་ཐབས་སྐྱོ་བོ་རེད་པས་ལབ་ནས་རེད་བ། ངས་ཀྱི་དངོས་ཡོད་གནས་སྟངས་སྒང་ལ་བཤད་བཤད་པ་ནང་བཞིན། སྲིད་སྐྱོང་གིས་ངོས་ལེན་བྱས་སོང་རྗེས་ནས། རེད་བ། ངའི་སྐད་ཆ་ལ་ངོས་ལེན་བྱས་སོང་ལབ་མེད་ད། སྲིད་སྐྱོང་གིས་ང་ནོར་བཞག་རེད་བ། ངེད་ཀྱིས་ཡང་སྲིད་སྐྱོང་གི་100000་ལབ་ནས་ཡང་ཁ་ཁ་ཅིག་ཡོད་ཀྱི་རེད་བསམ་སོང་ལབ་ནས་རེད་བ། སྲིད་སྐྱོང་གི་བྱེད་སྟངས་དེ་འདྲ་རེད། ཨ་ནི་ཁ་སང་ཅིག་ང་ཚོ་གི་ད་དངོས་གནས་ཁོ་རང་བཀའ་ཤག་ནང་ལོགས་ལ་བཀའ་བློན་འོས་མི་ཡར་ད་འོས་མི་ཡར་བླང་དགོས་རེད་བ། བཀའ་བློན་འོས་མི་བླང་དུས་ཙམ་པ་ལ་ཨ་ནི་ཅིག་ཚར་གཅིག་ནོར་ན་དྲག་ཚར་གཉིས་ནོར་ན་ད་ག་རེ་ཡིན་ལབ་དགོས་རེད་བ། གྲ་སྒྲིག་མེད་སྐྱོ་འདྲ་བོ། དེ་འདྲའི་ཁ་མང་པོ་ནོར་གི་འདུག་ཁ་མང་པོ་ནོར་སྐྱོ་དེ་ནོར་འཁྲུལ་རེད་བ། རེད་བ་ཡ། ང་ཚོས་ཀྱི་ད་ལྟ་དེ་ཁ་མང་པོ་དེ་སྡིངས་ཆ་དེ་ད་ང་ཚོ་བོད་པའི་གི་སྲིད་སྐྱོང་ཅིག་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་མཁན་གྱི་མི་ཅིག་རེད་བ། ང་ཚོ་ཚང་མ་ཡར་འགྲོ་དང་མར་འགྲོ་ལབ་ཡ་དེ་ཚང་མ་དེ་འདྲའི་གི་འགན་འཁྱེར་བསྡད་མཁན་གྱི་མི་ཅིག་རེད་བ། དེ་འདྲའི་ཁ་མང་པོ་ནོར་ནས་རེད་བ། ད་དེ་འདྲ་ཡིན་ན་སྦྱང་ཡ་ཡོད་རེད་བ། ཁ་མང་པོ་ནོར་ཡ་དེ་ལ་ང་ཚོ་སྦྱང་ཡ་ཡོད་རེད་བ། ད་ངས་དེ་འདྲ་སྲིད་སྐྱོང་གི་ནོར་གི་འདུག་ལབ་ན་ངས་ག་རེ་ནོར་འཁྲུལ་ལབ་འདུག་རེད་བ། ངས་ཁྱེད་རང་ཚོ་འདྲ་བོ་སྲིད་སྐྱོང་ཨ་ནི་ཅིག་ཕོ་བྲང་དཀར་པོ་ནང་ལ་ཕེབས་ཡོད་ན་ཡང་ཕེབས་ཡོད་མ་རེད་ལབ་ནས་མ་བིན་བཤད་ནས་པར་དང་ཚང་མ་སྟོན་ཡ་ཡོད་ན་ཁྱེད་རང་ཚོ་མ་བིན་བཤད། སྲིད་སྐྱོང་རྒྱལ་བ་རིན་པོ་ཆེ་གི་འདི་ག་སྲིད་སྐྱོང་བློ་བཟང་སེང་གེ་རྒྱལ་བ་རིན་པོ་ཆེ་གི་འདི་ག་ཐག་ཉེ་པོ་བྱས་ནས་པད་ཁོ་རང་བློས་བཀལ་ས་གི་མི་འདུག་བས། བསྟོད་ར་བཏང་བསྡད་སའི་གི་མི་དེ་ལ། རྒྱལ་བ་རིན་པོ་ཆེ་གིས་བསྟོད་ར་བཏང་བསྡད་སའི་མི་དེ་ལ་ཁྱོད་ཚོ་ལོ་10་རིང་ག་ལ་ག་ཚོད་ཀྱི་རྨ་ཁ་བཟོས་སོང་། སྲིད་སྐྱོང་ལ་དངོས་གནས་ཁོ་རང་ང་ཚོ་བོད་སྤྱི་པ་ལ་སེམས་ཤུགས་བྱེད་དེ་ངས་ད་ད་རིང་འགྲིག་གི་འདུག་བ། སྲིད་སྐྱོང་ང་ཚོ་ལ་དངོས་གནས་ཁོ་རང་ཧར་ཝརཌ་ནས་ཐོན་པ་མ་ཚད་རེད་བ། ལག་ཁྱེར་ཡོད་པ་མ་ཚད་འདི་ནང་བཞིན་གྱི་ཨ་ནི་གཅིག་དངོས་གནས་ཁོ་རང་མི་མང་ལ་ཞལ་འདེབས་བྱེད་ཀྱི་འདུག་བ། སྤྱི་ཚོགས་དེ་ཡར་རྒྱས་བཏང་གི་འདུག་བ། མི་ཚང་མ་དགའ་བསྡད་སའི་གི་སྲིད་སྐྱོང་ཅིག་སླེབས་ཡོང་དུས་ཙམ་པ་ལ་ལོ་10་ཡི་རིང་ག་ལ། མི་ག་ཚོད་ཀྱི་སེམས་པ་ནང་ལ་རྨ་ཁ་བཟོས་སོང་། རོ། རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས། ད་རྒྱལ་བ་རིན་པོ་ཆེ་ལ་ངེད་ཀྱིས་ད་རིང་། ད་ངེད་ཀྱི་ད་རིང་དྲི་བ་འདི་དངོས་གནས་ཡིན་ད། རྒྱལ་བ་རིན་པོ་ཆེ་ལ་འདི་གས་ཀྱིས་ཁྱེད་རང་ཚོ་རྩེད་མོ་རྩེ་གི་འདུག་ལབ་ནས། ང་ཁྱོད་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་ཡོད་ལབ་ན་རོ། ཇོ་བོ་རིན་པོ་ཡིད་ཆེས་ཀྱི་ཁོར་མི་འདུག་ང་ཡིད་ཆེས་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་ཡོད་ལབ་ན་ང་ཡིད་ཆེས་ཀྱི་མི་འདུག་ད། གང་ཡིན་ཟེར་ན། རོ། རྒྱལ་བ་རིན་པོ་ཆེ་གི་ཐུགས་བརྩེ་བ་ཆེན་པོ་དེ་འདྲའི་ཅིག་གི་སྒང་ནས་རོ། ལག་པ་གཡོན་པ་ལ་བརྟེན་ནས་ལོ་10་གི་རིང་ལ་ཞབས་ཕྱི་ཞུ་མཁན་གྱི་མི་འདི་ལ། ལོ་10་གི་རིང་ལ་ཞབས་ཕྱི་ཞུ་མཁན་གྱི་མིང་འདི་ལ། རོ། མི་འདི་ལ། ཁྱེད་རང་ཚོ་གི་ག་ཚོད་སྡུག་ཅག་ལབ་སོང་། རྐུ་མ་ལབ་སོང་། ཇག་པ་ལབ་སོང་། མི་འདོད་ཚང་མ། དོན་དག་རྡོག་རྡོག་རོ། སྐད་ཆ་འོ་འདི་ག་ལ་སླེབས་ཀྱི་ཡོད་རེད། ཁྱེད་རང་ཚོ་ལ་རྒྱལ་བ་རིན་པོ་ཆེ་ལ་དད་པ་མི་འདུག་ལབ་ཡ་གི་རྒྱུ་མཚན་འདི་ངས་འདི་ག་ལ་དཔེ་བཞག་ཡོད། ད་འདི་ལ་སོགས་པ་མང་པོ་ཞེ་པོ་ཅིག་འཁྲབ་ཡོད་རེད། ཁྱེད་རང་ཚོ་གི་རོ། འཁྲབ་ཡོད་རེད། དོན་དག་རྡོག་རྡོག་ག་རེ་རེད། དོན་དག་རྡོག་རྡོག་རོ། སྲིད་སྐྱོང་ཁོང་ཚོས་ཀྱི་ད་ལྟ་ཁྲིམས་ཞིབ་པ་རྫུན་མ་གསུམ་ཡར་གླེང་མཁན་དེ་རོ། ཧམ་པ་བྱས་ནས་ཡར་གླེང་མཁན་ཅིག་ཡོད་རོ། ཁྲིམས་ཞིབ་པ་གསུམ་དེ། འདི་ལ་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་བ། རྒྱབ་སྐྱོར་བྱེད་ཀྱི་འདུག་བ། བསམ་བློ་ཡག་པོ་ཅིག་བཏང་དང་། བསམ་བློ་ཡག་པོ་ཅིག་བཏང་དང་། གཞུང་ཞབས་པ་ཚོ་གིས་རོ། ད་ངས་ཁྱེད་རང་ཚོ་ལ་རོ་མ་ནོར་བའི་ཆེད་དུ་ཡིན་ད། མ་ནོར་བའི་ཆེད་དུ། གཞུང་ཞབས་པ་ཟུར་པ་ཚོ་དང་རོ། ཨ་ནི་དེ་ནང་བཞིན་གྱི་ད་སྤྱི་འཐུས་དང་འདུ་འཛོམས་ཀྱི་སྙན་ཞུ་ག་རེ་ལ་རྒྱག་རེད། ཁོང་ཚོ་ཡར་ཡོང་དགོས་ཡོད་ལབ་ནས་རྒྱག་ཡོད་མ་རེད་ད། འདི་ཧ་གོ་བ་བྱེད་དགོས་ར། གཞུང་ཞབས་པ་ཟུར་པ་ཚོ་གིས་རོ། ཁོང་ཚོ་ཡར་ཞུ། ཁོང་ཚོས་ཀྱིས་ག་རེ་ལབ་དགོས་རེད། གཞུང་ཞབས་པ་ཟུར་པ་མང་པོ་ཅིག་གིས་སྲིད་སྐྱོང་མགོ་སྲིད་སྐྱོང་ནས་ཕྱིན་ནས་ཚང་མས་ཀྱིས་མ་བིན་བྱེད་ཀྱི་ཡོད་པ་དེ་རྒྱུ་མཚན་གཙོ་བོ་དེ་ག་བ་ལ་མཐོང་གི་འདུག་ལབ་ན། གཞུང་ཞབས་པ་ཟུར་པ་མང་པོ་ཅིག་གིས་ཨ་ནི་དེ་ལ་སྙན་ཞུ་བརྒྱབ། རོ། ཁྲིམས་ཞིབ་པ་མང་པོ། ཁྲིམས་ཞིབ་པ་ད་ཟུར་པ་མང་པོ་ཅིག་གིས་ཨ་ནི་དེ་ལ་སྙན་ཞུ་བརྒྱབ། རོ། སྙན་ཞུ་བརྒྱབ་ནས་ད་ང་ཚོ་ཡར་གླེང་ཡིན་ལབ་དགོས་རོ། འདི་ཁོ་རང་ལ་སྲིད་སྐྱོང་གིས་རྒྱབ་སྐྱོར་བྱེད་དགོས་རེད་ད། ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་གིས་རྒྱབ་སྐྱོར་བྱེད་དགོས། སྐད་ཆ་འདི་མ་རེད་ད། སྐད་ཆ་དྲི་བ་ག་རེ་བཏང་དགོས་རེད་ཟེར་ན། གཞུང་ཞབས་པ་ཟུར་པ་ཚོ་གི་སྙན་ཞུ་འདི་ཡག་པོ་བྱས་ནས་ཅིག་ལྟ་ད། དོན་ཚན་39་འདི་ལ་བསྒྱུར་བཅོས་བཏང་རོགས་གྱིས། རོ། འདི་བསྒྱུར་བཅོས་བཏང་ནས་ཁོང་ཚོ་ཡར་ཕེབས་དགོས་འདུག་ལབ་རོ། དོན་ཚན་39་ལ་བསྒྱུར་བཅོས་ཁྱོན་ནས་མ་བཏང་ནས་རོ། ཁོང་ཚོ་ཡར་འགྲོ་རེད་ད། སྐད་ཆ་འདི་རེད། ང་ཚོ་གིས་མང་པོ་ཅིག་བཤད་ཡོང་དུས་ཙམ་པ་ལ་མཐོང་གི་འདུག་བ། ང་ཚོ་གི་གནད་འགག་འདི་ག་བ་ལ་ཐུག་གི་ཡོད་རེད་ལབ་ན། གཞུང་ཞབས་པ་ཟུར་པ་དང་ཨ་ནི་ཅིག་གི་ཁྲིམས་དཔོན་ཟུར་པ་དང་ཁྲིམས་ཞིབ་པ་ཟུར་པ་དང་རོ་བ། འདི་ཚོ་རྒྱབ་སྐྱོར་བྱེད་དེ་ངས་ད་ལྟ་ཁོང་ཚོ་ག་ས། ཁྲིམས་ཞིབ་པ་འདི་ཚོ་ལ་རྒྱབ་སྐྱོར་བྱེད་དེ་ངས་ཁྲིམས་ཞིབ་པ་གསུམ་ལ་རྒྱབ་སྐྱོར་བྱེད་དེ་ངས་ཀྱི་མི་འདི་ཚོ་གིས་དོན་ཚན་39་འདི་ལ་བསྒྱུར་བཅོས་བཏང་རོགས་གྱིས། སྐད་ཆ་འདི་ག་ལ་རེད། རེད་བ། དོན་ཚན་39་དེ་ཕར་བཞག་ཁྲིམས་ཞིབ་པ་ཟུར་པ་དང་འདི་ཚོས་ང་ཚོ་ལ་ད་ཡར་ཞུ་བ་བརྒྱབ་ནས་ཡར་དེ་ལབ་སོང་ལབ་ནས་རེད་བ། ཁོང་ཚོ་མ་བི་བཤད་དེ་མགོ་སྲིད་སྐྱོང་ནས་ཕྱིན་ནས་རེད་བ། ཁྲིམས་ཞིབ་པ་གསུམ་དེ་རྫུན་མ་དེ་ལ་བཤད་ཡོད་རེད་ད། འདི་ཁོ་རང་ཚོ་ལ་སྐད་ཆ་དྲིས་ན། ཁྱོད་རང་ཚོ་གཞུང་ཞབས་པ་ཟུར་པ་ཚོ་གི་གཞུང་ཞབས་པ་ཟུར་པ་ཡིན་ན་འདྲ། ཨ་ནི་ད་ལྟ་ག་ས། ཁྲིམས་ཞིབ་པ་ཟུར་པ་ཡིན་ན་འདྲ། ཁོ་རང་ཚོ་གི་སྙན་ཞུ་ག་རེ་བརྒྱབ་ཡིན་ལབ་ནས་དྲི་བ་བཏང་ད། དྲི་བ་འདིར་སླེབས་ཀྱི་རེད་ད། དོན་དག་རྡོག་རྡོག་དེ་འདྲའི་གི་ཨ་ནི་འདྲ་མ་འདྲ་མང་པོ་ཆབ་སྲིད་རྩེད་ནས་རྩེད་མོ་རྩེད་དུས་མི་མང་འཐོམ་འགྲོ་གི་ཡོད་རེད། མི་མང་མགོ་ཚོས་ཀྱི་ཡོད་མ་རེད་བ། རེད་བ། འདི་ཚོ་ཡིན་དུས་ཙམ་པ་ང་ཚོ་གནད་འགག་འདི་ཚོ་ལ་ཐུག་གི་ཡོད་རེད། འདི་གལ་ཆེན་པོ་དཔེ་རེད་ཤག་འདི་ལྟ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ང་ཞེ་དྲག་འཇོན་ཐང་མེད། སློབ་སྦྱོང་མེད། ཤེས་ཡོན་མེད། གང་དགོས་ཀྱི་མེད། འཛམ་བུ་གླིང་གི་འདིའི་ནང་ནས་མི་ཐ་ཤལ་ཅིག་ལས། ང་མི་ཐེབས་ཆག་ང་། ཁྱོད་རང་ཚོ་ཚང་མའི་གི་བར་ལ་བསྡད་དེ་ངེད་ཀྱི་མི་ཅིག་ཡིན། རེད་བ། མི་མང་མཉམ་དུ་ལ་བསྡད་ནས། མི་བར་བར་ལ་བསྡད་དེ་ངེད་ཅིག་དེ་འདྲའི་གི་མི་ཅིག་ལ། འཚོ་བ་དེ་འདྲའི་ཅིག་མཐོང་ན། ཨ་ནི་ཁྱོད་རང་ཚོ་ད་སློབ་སྦྱོང་ཡོད་ངེས་རེད། ཤེས་ཡོན་ཡོད་ངེས་རེད། ཁྱོད་རང་ཚོ་འདི་ལས་ལྷག་ག་ད་མཐོང་དགོས་བྱེད་ཀྱི་རེད་བ། རེད་བ། དོན་དག་རྡོག་རྡོག་ད་རིང་གི་འདི་ལ། གསལ་བོ་རེད་ད། ང་དེ་ནང་ལོགས་ལ་དཀྲུག་ཤིང་རྒྱག་གི་མེད་ད། སྲིད་སྐྱོང་སྤེན་པ་ཚེ་རིང་གི། ད་ལྟ་ལུང་རིགས་ལགས་དང་། རེད་བ། རེད་བ། ལུང་རིགས་ལགས་དང་ཨ་ནི་ཁོང་ཚོ་བཀའ་བློན་ལ་འཐེན་གྱི་འདོད་པ་ཡོད་མ་རེད། ཡིན་ནའི་གནོན་ཤུགས་ཀྱི་བར་ལ། གནོན་ཤུགས་ཀྱི་བར་ལ་མིང་བླུག་དགོས་ཕྱིར། མིང་བླུག་དགོས་བྱེད་ཡོད་པ་དེ་རྒྱུ་མཚན་ག་རེ་རེད། སྤྱི་འཐུས་ཚོ་གིས་ཞུ་བ་བརྒྱབ་ནས་མིང་བར་དེ་ཡར་བཏང་རོགས་བྱེད། འདིའི་བར་ལ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཟླ་བ་ཕུན་སྐྱིད་འདིའི་བར་ལ་ཆགས་ཀྱི་ཡོད་རེད། ཁོ་གཉིས་ཀྱི་བར་ལ་ཟླ་བ་ཕུན་སྐྱིད་ཆགས་ཀྱི་ཡོད་རེད། འདི་མིང་གཞུང་འདི་ཡར་སྒང་ལ་བཏང་རོགས་བྱེད་ལབ་ན་སྲིད་སྐྱོང་གིས་ག་ཕྱིན་བཏང་གི་ཡོད་མ་རེད། ཟླ་བ་ཕུན་སྐྱིད་ཕལ་ཆེར་སྤྱི་འཐུས་ཚང་མ་གིས་རོ་ཡ་བཀའ་བློན་གྱི་གྲས་ནང་ལོགས་ལ་100%་རོ་འོས་ཤོག་ཐོབ་འགྲོ་གི་རེད། ཟླ་བ་ཕུན་སྐྱིད་ཐོབ་གི་རེད། འདི་བཏང་གི་རེད། མདོ་སྟོད་སྤྱི་འཐུས་ཡིན་ན་འདྲ། ཆོས་ལུགས་ཀྱི་སྤྱི་འཐུས་ཡིན་ན་འདྲ། དབུས་གཙང་སྤྱི་འཐུས་ཡིན་ན་འདྲ། མདོ་སྨད་ཀྱི་སྤྱི་འཐུས་ཡིན་ན་འདྲ། ཚང་མས་གིས་རོ་ཟླ་བ་ཕུན་སྐྱིད་ཡར་བཏང་གི་རེད། ད་རིང་འདི་ལ། ཆབ་སྲིད་འགྲོ་སྟངས་ཀྱི་ཆ་ནས་ཡིན་ད། ཟླ་བ་ཕུན་སྐྱིད་ཡར་བཏང་གི་རེད། ཡིན་ནའི་ཟླ་བ་ཕུན་སྐྱིད་མ་བཏང་སྔོན་ལ་ཁོ་གཉིས་འདི་བར་ལ་བཅུག་ནས། སྲིད་སྐྱོང་གི་འདོད་པ་མེད་པ་གཉིས། སྲིད་སྐྱོང་གི་འདོད་པ་མེད་སྐྱོར་རེད་ད། གཉིས། འདོད་པ་མེད་པ་དེ་ག་འདྲས་ཧ་གོ་གི་རེད་ལབ་ན། ཁོ་རང་ཚོ་གི་རྒྱབ་སྐྱོར་བྱེད་དེ་ངས་མདོ་སྨད་དང་། མདོ་སྨད་ལ་10་ཡོད་རོ། དབུས་གཙང་ལ་10་ཡོད་རོ། རོ། མདོ་སྨད་ལ་10། དབུས་གཙང་ལ་10་ཡོད་རོ། འོས་ཤོག་18་མ་གཏོགས་ག་ཅི་ནས་རག་ཡོད་མ་རེད། མི་20་ཡོད་རོ། རོ། མི་20་ནང་ནས་འདི་ག་ལ་ཕྱི་རྒྱལ་ཁག་གི་བཞི་བརྒྱབ། ཡ། རོ། ཕྱི་རྒྱལ་ཁག་གི་བཞི་དེ་ཡ་བརྒྱབ། རོ། 24་ཡོད། རོ། ཕྱི་རྒྱལ་གྱི་སྤྱི་འཐུས་བཞི་ཡ་བརྒྱབ་པ་ར་ཅིག་ཡིན་ན། ཁོ་རང་ཚོ་གི་ཕྱོགས་24་ཡོད། 24་ནང་ནས་18་མ་གཏོགས་རག་ཡོད་མ་རེད། མི་དྲུག་གིས་ག་ཅི་ནས་བླུགས་ཡོད་མ་རེད། བསམ་བློ་བཏང་ཡ་རོ། ཚང་མ་སྲིད་སྐྱོང་གི་གེམ་རྩེ་སྐྱོ། སྲིད་སྐྱོང་གི་འདི་ག་ལ་འདོད་པ་མེད་པ་ཅིག་འདི་ནས་སྒྲུབ་ཀྱི་ཡོད་ད་ངས་རོ། དེ་འདྲ་རེད། འདི་ཡིན་དུས་ཙམ་པ་འདི་ཚོ་ཚང་མ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཁྱེད་རང་ཚོ་བསམ་བློ་ཅིག་བཏང་། ཨ་ནི་ཁྱེད་རང་ཚོ་གིས་ག་རེ་བསམ་གྱི་འདུག་འོ་འདི་ཅིག་ལབ་ད་རོ། ང་ད་ལྟ་བར་དུ་ངེད་ཀྱི་ཆབ་སྲིད་འདི་ཚོ་ཚང་མ་ལྟ་ཡིན་རོ། ད་འདི་ག་ལ་མང་པོ་ཅིག་བཤད་ཡ་ཡོད་རོ། བཤད་ཡ་ཡོད་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་སྐྱོ་ལབ་ཡ་དེ་ང་ཡིད་ཆེས་ཞེ་དྲག་སླེབས་ཀྱི་མི་འདུག་ད་རེས་ཁ་སང་རྒྱལ་བ་རིན་པོ་ཆེ་ལ་རྦད་ཁོ་རང་དབུ་སྐོར་བཏང་གི་འདུག་ད། ཞེ་ས་བསྒྱུར་བ་ར་བྱས་ན། ཞེ་ས་མ་ཞུ་བ་ར་བྱས་ན་མགོ་སྐོར་བཏང་གི་འདུག་རྒྱལ་བ་རིན་པོ་ཆེ་ལ། རོ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གི་དད་པ་དེ་ག་བ་ལ་ཡོད་དམ་མེད། དད་པ་དེ་རྒྱལ་བ་རིན་པོ་ཆེ་དེ་ག་ཚོད་བར་དུ་བརྩི་གི་འདུག་ལབ་ན། ཁྱེད་རང་ཚོ་གི་བསམ་དོན་དེ་བར་དུ་འགྲུབ་སྐྱོ་དེ་བར་དུ་རྒྱལ་བ་རིན་པོ་ཆེ་བརྩི་གི་འདུག་རོ། ཁྱེད་རང་ཚོ་གི་བསམ་དོན་མ་འགྲུབ་པའི་དུས་ལ་རྒྱལ་བ་རིན་པོ་ཆེ་བརྩི་གི་མི་འདུག་ངས་ག་རེ་ལབ་སོང་། རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་པ་དེ་ད་ག་རང་ཤར་བསྐྱོད་བྱེད་ཀྱི་ཡིན། རོ། ང་འདི་ནང་བཞིན་གྱི་ང་རང་གི་བསམ་དོན་ནང་བཞིན་སྤྱི་འཐུས་22་ལ་རྒྱབ་སྐྱོར་བྱེད་དེ་ཡིན། རྒྱབ་སྐྱོར་བྱེད་པ་ནང་བཞིན་སྤྱི་འཐུས་22་ཀྱི། རོ། སྤྱི་འཐུས་22་ཀྱི་ད་ག་རང་ཤར་བསྐྱོད་བྱེད་སོང་། རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་དེ་ད་ག་རང་བྱེད་ཀྱི་ཡིན་ལབ་ནས་ཤར་བསྐྱོད་བྱེད་སོང་། དངོས་གནས་ཁོ་རང་སེམས་པ་ནང་ལོགས་ལ་སྤོབས་པ་སྐྱེས་སོང་། དྲང་པོ་ལབ་དགོས། ང་ཁྱོད་རང་ཚོ་ག་བ་སྤྱི་འཐུས་22་དེ་ཚོ་ག་བ་འགྲོ་གི་ཡོད་མེད་ངས་ཞེ་དྲག་ཧ་གོ་མ་སོང་། ཡིན་ནའི་ད་རིང་གི་གོང་ས་མཆོག་གི་བཀའ་ཕེབས་པ་ནང་བཞིན་བཀའ་འདི་ལ་ལག་ལེན་བསྟར་ཏེ། དངོས་གནས་ཁོ་རང་22་དེ་གལ་སྲིད་ད་རིང་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཕར་ཕྱོགས་ལ་སླེབས་ཡོད་ན། རེད་བ། རྒྱལ་བ་རིན་པོ་ཆེ་གི་སྤྱི་འཐུས་ད་ཨོ་ཀེ། སྤྱི་འཐུས་22་ཀྱི་བསམ་པ་ནང་བཞིན་གྱི་ཨ་ནི་ཅིག་དེ་འདྲས་ཅིག་བྱས་ཡོད་ན། ག་ལ་འོ་རེད། ད་ཡིན་ནི་མ། བཀའ་ཅིག་ཕེབས་ཡོད་ན། བརྒྱ་ཆ་100་ནས་100། སྤྱི་འཐུས་21་ངོ་ཕྱོགས་ལ་བསྡད་དེ་ངེད་ཀྱི་མི་དེ་ཚོ། ཁས་ལེན་མར་ལས་སླ་བོ། ཁོང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་ལ་ག་འདྲས་དགོས་ཀྱི་ཡོད། སོ། རྒྱལ་བ་རིན་པོ་ཆེ་མར་གདན་འདྲེན་ཞུས། ཧ་ལས་མ་སོང་། ད་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས། མི་མང་ལ་ད་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ན་ཨ་ནི་ཁྲིམས་རྫུན་པ་དེ་ཚོ་ཨ་ནི་ཅིག་དངོས་གནས་ཆགས་འགྲོ་གི་རེད་ལབ་ཡ། ད་དེ་ཚོ་ཚང་མ་རྒྱབ་ལོགས་ལ་རྩེད་མོ་རྩེ་ནས། རྩེད་མོ་རྩེ་ནས། རེད་བ། དོན་དག་རྡོག་རྡོག་20་ད་རིང་། རེད་བ། 20། ད་རིང་27་ལ། རེད་བ། ད་རིང་25། རེད་བ། དེ་འདྲའི་ག་ལ་ཆུ་ནས་འདི་མེད་སྐྱོ་དེ་འདྲའི་ག་ལ་འོ་རེད། མཛད་རིམ་ཅི་ཡང་མེད་སྐྱོ་དེ་འདྲའི་མཛད་རིམ་བཟོས་ནས། རྒྱལ་བ་རིན་པོ་ཆེ་ལ་ག་འདྲས་ཞུ་དགོས་འདུག་རྒྱལ་བ་རིན་པོ་ཆེ་ག་འདྲས་གདན་འདྲེན་ཞུ་དགོས་འདུག་ཁོ་རང་ཚོ་ག་འདྲས་འཁྲབ་དགོས་འདུག་དེ་འདྲའི་འཁྲབ་ཡག་གི་འཆར་གཞི་མང་པོ་བཏོན་ཡོད་རེད། རེད་བ། ང་ཚོ་མི་མང་ལྐུགས་པ་མ་རེད་བ། ང་ཚོ་མི་མང་དེ་འདྲས་ཀྱི་ཀླ་ཀློ་འདྲ་བོ་དང་དེ་འདྲས་འདྲ་བོ་མ་རེད་བ། ད་རིང་ཁ་སང་དུས་ཚོད་ཀྱི་མི་མང་གཅིག་ལ་ཁྱོད་རང་ངའི་མགོ་བཙོང་ན་ངས་ཁྱོད་གཟུགས་པོ་བཙོང་དགོས་ལབ་ཀྱི་རེད་མ་གཏོགས། དེ་འདྲས་མི་མང་མགོ་སྐོར་གཡོག་ཆོག་ཆོག་དེ་འདྲས་ཡོད་མ་རེད་བ། འཁྲབ་སོང་། ད་དུས་ཚོད་ངན་པ་ཤར། རེད་བ། 24་ལོ་ལ་ང་ཕོད་ངག་དབང་འཇིགས་མེད་ཀྱིས་བོད་ལ་ཆིངས་ཡིག་དོན་ཚན་17་སང་བརྒྱབ། རེད་བ། 24་ལ་ཕྱི་ཟླ་5་པའི། རེད་བ། 27་ལ། ཉི་མ་27་ལ་ཡོད། 25་ལ་ཉི་མ་གཅིག་མ་གཏོགས་ཁྱད་པར་ཡོད་མ་རེད་ད། 25་ལ། ཁྲིམས་དཔོན་རྫུན་མ་གསུམ་ཡར་སླེབས་ནས་བོད་མི་མང་གཏོར་བཤིག་བཏང་རེད། དོན་དག་རྡོག་རྡོག་ཉི་མ་གཅིག་མ་གཏོགས་ཁྱད་པར་ཡོད་མ་རེད་ད། 24་ལོ་ལ། རེད་བ། ང་ཕོད་ངག་དབང་འཇིགས་མེད་ཀྱིས། རེད་བ། ཆིངས་ཡིག་དོན་ཚན་17་སང་བརྒྱབ། ཕྱི་ཟླ་5་པ། 25་ལ། ཁྲིམས་དཔོན་རྫུན་མ་དེ་ཚོ་ཡར་སླེབས་ནས། དམངས་གཙོ་ཀ་བ་གསུམ་གཏོར་བཞག་ག་རེ་ཁྱད་པར་འདུག་ང་ཚོ་ལ་ག་རེ་ཁྱད་པར་འདུག་བསམ་བློ་བཏང་རོགས་བྱེད། མི་མང་ཚོ་རེད་བ། འཐོམ་ནས་མ་བསྡད་རོགས་བྱེད། དངོས་གནས་ལ་རེད་བ། བོད་ལ་ཤ་ཞེན་དང་རེད་བ། གོང་ས་མཆོག་བཞུགས་པའི་སྐབས་ལ་རེད་བ། ང་ཚོ་ཧ་ཏག་ཏག་ཅིག་ཆགས་ཡས་ཀྱི་གོང་ས་མཆོག་རེད་བ། དགུང་ལོ་འདི་ག་བགྲེས་པོ་ལ་ཕེབས་དུས་ཙམ་པ་ལ་ད་ང་ཚོ་འགན་འཁྱེར་ནས་ཧ་ཏག་ཏག་ཅིག་འགྲོ་གི་ཡིན་ལབ་ཡ་ལ། བྱེད་ངན་བྲོ་བ་ར་ཅིག་ཡིན་ན་ཁྱེད་རང་ཚོ་འདི་ལ་དངོས་གནས་ཁོ་རང་བཀའ་གསུང་ཅི་སྒྲུབ་བྱེད་ཡས་ཀྱི་ནུས་པ་སྟོན་ཡས་ཡོད་ན་འོ་འདི་ལ་སྟོན་དགོས་རེད་ད། རེད་བ། བླ་མ་ཐུགས་དགྱེས་ན་བསམ་དོན་འགྲུབ་འགྲོ་གི་རེད་ད། རེད་བ། མ་བསྒྲིགས་ལྷུན་གྲུབ་བསམ་དོན་འགྲུབ་འགྲོ་གི་རེད་བ། དེ་མ་ཚད་ར་ཁྱེད་རང་ཚོ་ཨེ་འདྲས་བྱས་ནས་ར་ཆབ་སྲིད་རྩེད་ནས་ད་འདོད་ཆབ་སྲིད་རྩེད་ད་འདོད་ཆབ་སྲིད་རྩེད་བསྡད་པ་ར་ཅིག་ཡིན་ན་བརྒྱ་ཆ་100་ནས་100། ད་བསམ་བློ་བཏང་དང་། འཕགས་པ་སྤྱན་རས་གཟིགས་ཀྱི་དབུ་མའི་ལམ། བསམ་བློ་ཡག་པོ་བཏང་། དབུ་མའི་ལམ་འདི་བཞེས་དགོས་ཡ་ལ་རྒྱུ་མཚན་མང་པོ་ཡོད་རེད་བ། བོད་པ་ཚོ་ལ་མ་གཅིག་ང་རང་གི་བསམ་ཚུལ་ལ་རེད། ད་ད་ལྟ་བྱེད་སྟངས་དེ་ལ་བོད་པ་གི་བྱེད་སྟངས་དེ་ལ་ལྟ་བ་ར་བྱས་ན་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་སྔར་ལས་ལྷག་པ་ཅིག་བ་སྤུ་ལངས་ཡ་གི་གཟུགས་པོ་ལ་བ་སྤུ་ལངས་ཡོང་ཡ་གི་ཨ་ནི་དད་པ་སྐྱེ་གི་འདུག་འདི་དད་པ་དེ་ག་འདྲས་སྐྱེ་གི་འདུག་ལབ་པ་ར་བྱས་ཡིན་ན་རེད་བ། ཨ་ཙི། མི་འདུག་བས། བླ་མ་འདི་གིས་ད་དངོས་གནས་ཁོ་རང་ཕུགས་རྒྱང་རིང་པོའི་སྒང་ལ་རེད་བ། དབུ་མའི་ལམ་བཞེས་ཏེ་དགོས་པ་རྒྱུ་མཚན་མང་པོ་འདུག་བསམ་ནས་རེད་བ། སེམས་པ་ནང་ལ་རྒྱུ་མཚན་གཅིག་ག་རེ་རེད་ཤག་ང་ཚོ་བོད་པའི་ཚོ་གི་ང་ཚོ་བོད་པ་འདི་ཚོ་གི་རེད་བ། ཁ་རྒྱག་པ་མང་པོ་བཤད་ཀྱི་རེད། འཇོན་གྱི་ཞེ་པོ་ལབ་ཀྱི་རེད། རེད་བ། ང་རང་ཚོ་མི་གིས་ང་རང་ཚོ་ལུང་པ་སྐྱོང་ཐུབ་མེད་པ་འདི་རེད་བ། གོང་ས་མཆོག་གིས་གཟིགས་ཚར་ཤག་ང་རང་ཚོ་མི་མང་འདི་གིས་རེད་བ། ང་རང་ཚོ་གཞུང་འདི་རེད་བ། ལུང་པ་ཅིག་ཟིན་ནས་རེད་བ། ཨེ་འདྲ་བསྡད་ཐུབ་ཀྱི་ཡོད་པ་འདི་རེད་བ། གོང་ས་མཆོག་གིས་སྔོན་མ་ནས་གཟིགས་ཚར་ཤག་ང་ཚོའི་བྱེད་སྟངས་ལྟ་དང་། བཙན་བྱོལ་སྤྱི་ཚོགས་ཆུང་ཆུང་འདིའི་ནང་ལོགས་ལ་དབང་ཆ་གི་འཐབ་རྩོད་རེད་བ། རྐུབ་བཀྱག་གི་འཐབ་རྩོད། ག་ཚོད་དཀའ་ལས་འདུག་ག་ཚོད་དཀའ་ལས་འདུག་ང་ཚོའི་སྤྱི་ཚོགས་འདིའི་ནང་ལོགས་ལ་ག་ཚོད་དཀའ་ལས་འདུག་གོང་ས་མཆོག་གིས་གཟིགས་འདུག་ད། རེད་བ། དེ་ཡིན་དུས་ཙམ་པ་ལ་དངོས་གནས་ཁོ་རང་། ད་ག་རང་རེད་ད། ང་ཚོ་གི་ལུང་པ་སྐྱོང་ཐུབ་ས་མ་རེད། ང་ཚོའི་བྱེད་སྟངས་ད་ལྟ་འདྲ་བོ་ཅིག་ཡིན་ན་འདི་འགྱུར་བ་མ་འགྲོ་བ་ར་ཅིག་ཡིན་ན་ད་ལྟ་གི་བྱེད་ནས་དཔུང་བསྒྲིགས་ནས་ཕ་ཕ་ཡིན་ཚུར་ཚུར་ཡིན་ལབ་ནས་དཔུང་བསྒྲིགས་ནས་ཨེ་འདྲ་འགྲོ་བསྡད་པ་ར་ཅིག་ཡིན་ན། དངོས་གནས་ལ་ཡིན། ང་ཚོས་ཀྱི་ང་རང་ཚོ་བོད་ལབ་ཡ་དེ་སྐྱོང་མ་ཐུབ་པ་གྷ་རན་ཊི་རེད་འདུག་ད། གྷ་རན་ཊི། ཇོ་བོ་རིན་པོ། འདི་ཡིན་དུས་ཙམ་པ་ལ་རོ། ཨ་ནི། ཐུགས་རྗེ་གཟིགས། ཚང་མ་ལོ་འདི་ཚོ་ལ་བསམ་བློ་ཡག་པོ་ཅིག་བཏང་རོགས་བྱེད། ང་ཚོས་ཀྱི་ག་རེ་འཁྲབ་ཀྱི་ཡོད་ན། སོ་སོ་ཟུར་ལ་ག་རེ་འཁྲབ་ཀྱི་ཡོད་ན་འོ་འདི་ཅིག་ཁོ་རང་ཅིག་སོ་སོ་གི་སྣང་བ་གང་དྲན་བྱས་ནས་བྱེད་བསྡད་ཡ་འདི་ཚོ། དགོང་དག་མར་ཉལ་ནས། གོང་ས་མཆོག་གི་དབུ་མའི་ལམ་འདི་ག་རེ་བྱས་ནས་བཞེས་ཡིན་ན་བསམ་ནས་བསམ་བློ་ཅིག་བཏང་དང་། གཉིས་ཕན་དབུ་མའི་ལམ་ལབ་ཀྱི་རེད་བ། ང་ཚོའི་ཁ་ནས་ཞེ་པོ་བཤད་ཀྱི་རེད་བ། ང་རང་ཚོ་ཞེ་པོ་རྫིག་པོ། ང་རང་ཚོ་ཞེ་པོ་འཇོན་གྱི་ཡོད། ང་རང་ཚོ་ཞེ་པོ་བྱེད་ཀྱི་ཡོད་ལབ་ཀྱི་རེད་བ། བྱེད་སྟངས་འདི་རེད་ད། རེད་བ། འགོ་སྲིད་སྐྱོང་ནས་བྱས་ནས་རེད་བ། བྱེད་སྟངས་ཡག་པོ་བྱེད་ཀྱི་མི་འདུག་བ། ང་ཚོ་དགའ་བ་སྒོམ་དགོས་ཡ་ཅིག་བྱེད་ཀྱི་འདུག་བས། བྱེད་ཀྱི་མི་འདུག་བ། རོ། འདི་རེད་ད། གཙོ་ཆེ་ཤོས་འདི་རེད། ཨ་ནི་ཚང་མ་ལོ། ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། ཨ་ནི། ད། ག་ལ་འོ་རེད། ད་ལྟ་རྒྱ་གར་དང་བལ་ཡུལ་ལ་འགྲོ་ད་ཅིག་འགྲོ་ཡ་གི་ལམ་ཁ་སྒང་ལ་བསྡད་དེ་ཡོད། ད་འགྲོ་ད་འགྲོ་བཞིན་པ་འདྲ་བོ་ཅིག་ཡིན་རེད་བ། འདི་ཡིན་དུས་ཙམ་པ་ལ། ཨ་ནི་ཚང་མ་ལོ། སྤྱི་པ་ལ་བསམ་བློ་ཡག་པོ་བཏང་རོགས་གྱིས། ཐུགས་རྗེ་གཟིགས། རོ། སྤྱི་པ་ལ་བསམ་བློ་བཏང་རོགས་གྱིས། ང་ཚོ་དངོས་གནས་ཁོ་རང་། རོ། ས་བར་གང་སྟོན་ཡ་ཡོད་མ་རེད་ད། ཕྱོགས་གཅིག་ལ་བསམ་བློ་བཏང་ན། ཕྱི་རྒྱལ་ལུང་པ་ལ་ཡིན། པཱ་སི་པོར་ཅིག་ཡོད་ཅིག་ཞུ་ཡིན་བསམ་ན་མ་བསམ་ན། རེ་ཕུ་ཇི་ལབ་ནས་དཔྲལ་ཀོ་སྒང་ལ། རོ། སྐྱབས་བཅོལ་བ་ལབ་ནས་བྲིས་ཡོད་རེད་ད། རོ། ཞུ་ཞུ། ཅིག་ག་ལ་འོ་རེད། ངས་ཁ་སང་དཔེ་ལ་མ་བཟོས་ན་ཞྭ་གུ་རླུང་རྒྱག་ལབ་ཡ་དེ་མ་བྱེད་རོགས་གྱིས། རོ། ཞྭ་གུ་རླུང་རྒྱག་ལབ་ཡ་དེ་མ་བྱེད། ཞྭ་གུ་རླུང་རྒྱག་ལབ་ཡ་དེ་ག་རེ་ཧ་གོ་ཡོད། བྱ་དེ་ཆུང་ཆུང་བྱི་ཚང་ནང་ནས་འཕུར་ཐུབ་མ་ཐུབ་ག་ལ་རྐུབ་ལ་རླུང་ཅིག་བརྒྱབ། ཨ་ནི་འཕུར་ཡས་མ་ཐུབ་ས་ལ་མར་ཟག་ཤི་འགྲོ་གི་འདུག་བ། འོ་འདི་འདྲས་ཀྱི་ལས་ཀ་དེ་མ་བྱེད་རོགས་གྱིས། རོ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད།